नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पुट लिपि अनलाइनमा स्वागत छ। आज फेरि हामी यहाँदेखि སྦྱོར་ཀློག་र སྡོམ་दुवैसँगै पढ्दै कन्टिन्यू जाने है त। अब हामी आजको पाठ सुरु गरौँ है त। अ་ཞབས་ཀྱུ་ཨུ། ཏ། པ་ལ་པལ། ཨུཏྤལ། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། རྡོ་རྗེ། པ་བཏགས་པེ། ད་འོག་ཀ་ར་དཀར། པེ་དཀར། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཤ་གི་གུ་ཤི་ང་ཤིང་། ཀླུ་ཤིང་། ད་ང་དང་། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ནོར་བུ། ཟ་ལ་བཏགས་ཟླ། བ། ཟླ་བ། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། རལ་གྲི། ཉ་གི་གུ་ཉི། མ། ཉི་མ། ཡ་གི་གུ་ཡི། ཕ་ཡ་བཏགས་ཕྱ་ག་ཕྱག། མ་འོག་ཚ་ན་མཚན། ཕྱག་མཚན། ལ་འགྲེང་བུ་ལེ་ག་ས་ལེགས། བ་འོག་ས་ན་བཏགས་སྣ་མ་ས་བསྣམས། ལེགས་བསྣམས། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ད་འོག་པ་ལ་དཔལ། ག་ཡ་བཏགས་གྱ་གི་གུ་གྱི། དཔལ་གྱི། མ་འོག་ཆ་ན་རོ་ཆོ་ག་མཆོག། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ས་འགྲེང་བུ་སེ་མ་ས་སེམས། ད་འོག་པ་འ་དཔའ། སེམས་དཔའ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་དགེ། ལ། དགེ་ལ། ཕ་ཡ་བཏགས་ཕྱ་ག་ཕྱག། འ་འོག་ཚ་ལ་འཚལ། ཕྱག་འཚལ། ལ་ན་རོ་ལོ། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། རིན་ཆེན། ག་འོག་ད་ཞབས་ཀྱུ་དུ་ག་ས་གདུགས། མ་འོག་ཆ་ན་རོ་ཆོ་ག་མཆོག། གདུགས་མཆོག། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ག་འོག་ས་འགྲེང་བུ་སེ་ར་གསེར། ག་ཡ་བཏགས་གྱ་གི་གུ་གྱི། གསེར་གྱི། ཉ། འ་འོག་ད་ན་རོ་དོ་ད་འདོད། འ་འོག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། འདོད་འབྱུང་། བ་ཞབས་ཀྱུ་བུ་མ་བུམ། བ་འོག་ཟ་ང་བཟང་། བུམ་བཟང་། ཡ་གི་གུ་ཡི་ད་ཡིད། འ་ན་རོ་འོ་ང་འོང་། ཡིད་འོང་། ཀ། མ། སྐར་མ། ལ། ས་ཉ་བཏགས་སྙ་ན་སྙན། ག་ར་བཏགས་གྲ་ག་ས་གྲགས། སྙན་གྲགས། ད་ཞབས་ཀྱུ་དུ་ང་དུང་། ད་ང་དང་། དུང་དང་། ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ་ག་ས་ཚོགས། ཕུན་ཚོགས། ད་འོག་པ་ལ་དཔལ། བ་འགྲེང་བུ་བེ་འ་ཞབས་ཀྱུ་བྷུ། དཔལ་བེའུ། མ་གི་གུ་མི། ན་ཞབས་ཀྱུ་ནུ་བ་ནུབ། མི་ནུབ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། མ་འོག་ཚ་ན་མཚན། རྒྱལ་མཚན། ད་འོག་བ་ང་དབང་། བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་བསྒྱུར། དབང་བསྒྱུར། འ་འོག་ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། འཁོར་ལོ། ས་ད་བཏགས་སྟ་འགྲེང་བུ་སྟེ། आज म यहीँ राख्न चाहन्छु। भोलि फेरि हामी यहाँदेखि नै कन्टिन्यू जाने है त। धन्यवाद। आजको लागि यति नै। तपाईँको दिन शुभ रहोस्।